༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱེད་ཀར་སྔ་ཞིབ་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འཐུས་མི་ཚོར་བཀའ་སློབ་སྩལ་འདུག། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་ཐོག་མ་འོངས་པར་སྤྱི་འཐུས་དང་སྲིད་སྐྱོང་གི་འོས་མིར་ཟབ་སྦྱོང་སྤྲོད་རྒྱུའི་གྲོས་ཆོད་ཞིག་བཞག་འདུག། ཧོང་ཀོང་གཞུང་གིས་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་བཏོན་པར་མི་མང་ཁྲི་ཕྲག་མང་པོས་ངོ་རྒོལ་ཤུགས་ཆེན་བྱས་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་4པའི་ཚེས་9དང་། ཕྱི་ལོ་2019ལོའི་ཟླ་བ་6པའི་ཚེས་11རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལྡི་ལིའི་ནང་ཁ་ཆེའི་ཆོས་ལུགས་ཀྱི་དབུ་ཁྲིད་ཚོའི་ཚོགས་འདུའི་ཚོགས་མགོན་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་མཛད་འཆར་བཀོད་པ་ལྟར་ན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་15ཉིན་རྒྱལ་ས་ལྡི་ལིའི་ནང་སྐོང་ཚོགས་གནང་རྒྱུའི་བོད་རིགས་ཁ་ཆེ་གཙོ་བོར་གྱུར་པའི་ཁ་ཆེའི་ཆོས་ལུགས་ཀྱི་དབུ་ཁྲིད་ཀྱི་ལྷན་ཚོགས་ཉིན་དང་པོ་གི་ཚོགས་མགོན་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། གོང་ཞུས་ཚོགས་འདུ་དབུ་འབྱེད་ཀྱི་ལས་རིམ་རྣམས་དྲ་རྒྱ་བརྒྱུད་ནས་ཐད་གཏོང་བྱ་རྒྱུ་ཡིན་འདུག། ཚོགས་འདུའི་སྐོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་ཤས་གོང་བཞུགས་སྒར་ཕོ་བྲང་དུ་ཨི་རན་ནས་ཕེབས་པའི་ཚོང་བའི་ཚན་པ་ཁག་ཅིག་ལ་མཇལ་འཕྲད་གནང་སྐབས། ཚོགས་འདུ་དེས་ཆོས་ལུགས་ནང་ཁུལ་བར་ཞི་བདེ་ལྷིང་འཇགས་ཡོང་ཐབས་སུ་ཕན་ཐོགས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ལ། སྐུ་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་ཐབས་གནང་རྒྱུ་ནི་གཞི་རྩའི་ལས་འགན་ཞིག་ལ་ངོས་འཛིན་གནང་གི་ཡོད། དཔེར་ན་རྒྱ་གར་རྒྱལ་ཁབ་ལྟ་བུར་མཚོན་ན། ལོ་ངོ་སྟོང་ཕྲག་ཁ་ཤས་རིང་ནས་བཟུང་ཆོས་ལུགས་འདྲ་མིན་མཐུན་སྒྲིལ་ངང་གནས་ཐུབ་བྱུང་ཡོད་པ་རེད་ཞེས་བཀའ་གནང་འདུག། ཚེས་10ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱེད་ཀར་སྔ་ཞིབ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འཐུས་མི་ཚོར་མཇལ་ཁ་བསྩལ་བ་དང་བཀའ་སློབ་གནང་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2018ལོའི་ཤེལ་དཀར་སྔ་ཞབས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འཐུས་མི་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་2019ཟླ་བ་6པའི་ཚེས་10ཉིན་བཞུགས་སྒར་ཕོ་བྲང་ནང་དུ་མཇལ་ཁ་བསྩལ་གནང་མཛད་སྐབས་དགོན་པ་གྲྭ་ཚང་ནང་སློབ་གཉེར་ཐོག་ཤུགས་སྣོན་རྒྱག་དགོས་པ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་མཛད་ཡོད་པའི་སྐོར། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཞེ་དྲག་ཡག་པོ་བྱུང་ཤག། ད་གཙོ་བོ་ད་དགོན་པ་གྲྭ་ཚང་ཟེར་ཡས་དེ་ད་བསླབ་པ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཡིན་ཙང་སློབ་གཉེར་བྱེད་ཡས་དེ་གལ་ཆེན་པོ་རེད། ཨ་ནི་དེ་འདྲ་སོང་ཙང་ད་སློབ་པ་སློབ་གཉེར་ལ་དཔེ་ཤུགས་རྒྱབ་ཤོག། ཨ་ནི་ཁྱེད་རང་ཚོ་ཤེལ་དཀར་ཨ་ནི་སྔ་ཞབས་དང་ཤེལ་དཀར་ཆེས་མཐོའི་དགོན་པ་ཟེར་དེ་ནི་དཔེ་དགོན་པ་རྙིང་པ་ཞེ་པོ་ཅིག་རེད། ཨ་ནི་ཁྱེད་རང་ཚོ་དེ་ནང་ལ་ད་དཔེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་ད་བསྟན་པ་འཛིན་སྐྱོང་བྱས་ཏེ་ཞེ་པོ་གལ་ཆེན་པོ་ནང་ནས་གལ་ཆེན་པོ་རེད། ད་རེས་བརྟན་བཞུགས་ཀྱི་སྔོན་ལ་ནས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་འགྲོ་བའི་དོན་དུ་སྐུ་ཚེ་བརྟན་སླད་གསེར་ཟངས་ལས་གྲུབ་པའི་སྟོན་པའི་སྐུ་བརྙན་ཨིན་ཅི་6ཅན་175ཕུལ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་བ་གསུངས་གནང་གི་འདུག། དངུལ་ཅི་ཡང་མ་ལུས་པ་དེ་ནི་དཔེ་རྩིས་ཁམས་དྭངས་ཐོག་ནས་ལྷག་མ་གང་ག་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་ཡས་བྱུང་བ་ཞེ་པོ་ཅིག་ཨ་ནི་བཀའ་བཞེས་བཟང་པོའི་ཐོག་ནས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཡར་བཞེས་གནང་སོང་། དེ་ཡང་དེ་ནི་ང་ཚོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་འབུལ་བརྩོན་གྱི་གཏོང་མི་ཙམ་གྱི་ཆེད་དུ་སོང་ཡར་ཕུལ་བ་ཡིན། དེ་ནམ་དུས་ད་ཤེལ་དཀར་སྔ་ཞབས་ཀྱི་མི་མང་གཙོ་བོ་བྱས་པའི་ཨ་ནི་ཞལ་འདེབས་གནང་མཁན་གང་ག་ལ་ཨ་ནི་དེའི་བརྒྱུད་ནས་དཔེ་ཐུགས་རྗེ་ཆེ་ཟེར་ནས་འདུག་སེ་ཞུ་ཡས་ཡིན། བལ་ཡུལ་རྩིབས་རི་ལོ་པཎ་མི་འགྱུར་འགྲོ་ཕན་གླིང་གྲྭ་ཚང་གི་ལོ་པཎ་རིན་པོ་ཆེ་མཆོག་གིས་ཤེལ་དཀར་སྔ་ཞབས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་ཡས་འདི་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་འཆར་དང་འབྲེལ་ནས་ཤེལ་དཀར་ཆོས་སྡེ་དང་རྫོང་ཟུང་འབྲེལ་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ལོ་རྒྱུས་ཡོད་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག། 13པའི་སྐབས་ལ་ཡ་ཨ་ནི་ཤེལ་དཀར་ཆོས་སྡེ་ག་རེ་ཟེར་ཡ་ད་མཁན་པོའི་ལས་ཐོག་པ་དབུ་མ་མཁན་པོའི་ལས་ཐོག་པ་ཨ་ནི་གླིང་ག་རྡོ་རྗེ་འཆང་ཨ་ནི་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐབས་ལ་འདུག་སེ་ཕུལ་བ་དེ་ཡིག་ཆའི་ནང་ལ་གསལ་པོ་ཞེ་པོ་རེད་ཤག། ཨ་ནི་ད་ག་ནང་བཞིན་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡ་ཤེལ་དཀར་ཆོས་སྡེ་གྲྭ་ཚང་གི་མཁན་པོ་དང་ཨ་ནི་ཤེལ་དཀར་རྫོང་གི་ད་རྫོང་སྤྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་བརྟན་བཞུགས་1955ལ་ལྷ་ས་ནོར་བུ་གླིང་ག་ལ་ཕུལ་བའི་ལོ་རྒྱུས་དེ་ཡང་གསལ་པོ་ཞེ་དྲག་རེད་ཤག། ཕྱི་ལོ་1989ལོར་སྐབས་དེའི་ཤེལ་དཀར་ཆོས་སྡེའི་མཁན་པོ་ངག་དབང་ཆོས་འཕེལ་མཆོག་ནས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁའི་སྐབས་སྔར་བརྟན་བཞུགས་བསྟར་འབུལ་ཞུ་སྲོལ་ཡོད་པ་དེ་བཞིན་སླར་གསོ་ཡོང་བའི་གསོལ་འདེབས་ཞུས་པ་བཞིན་བཀའ་བཞེས་བཟང་པོ་ཐོབ་སྟེ་ཕྱི་ལོ་1990ཐམ་པའི་ལོར་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གོ་སྐབས་སླར་གསོ་བྱུང་ཡོད་པ་གསུངས་གནང་གི་འདུག། སྔར་བོད་ནང་གི་ཨ་ནི་བརྟན་བཞུགས་འབུལ་སྲོལ་དེ་སླར་གསོ་ཞུ་ཆོག་པ་དང་ད་ག་ནང་བཞིན་བསོད་ནམས་གསོག་ཡས་ཀྱི་ཆ་རྐྱེན་འདི་འདྲ་འདི་འདྲ་ཟེར་བྱས་ནས་ཡ་བཀའ་འཁྲོལ་ཞུས་པ་ནང་བཞིན་བཀའ་འཁྲོལ་ཐོབ་པ་གཞིར་བཟུང་1990ཐམ་པའི་ལོ་ལ་ཡ་གནས་མཆོག་ཝཱ་ར་ཎ་སི་ལ་ཡ་ནི་ཤེལ་དཀར་ཆོས་སྡེ་དགེ་འདུན་པ་ཁེ་གཙང་གི་སྒང་ལ་ཡ་ཤེལ་དཀར་ཆོས་སྡེ་དང་འབྲེལ་བ་ཡོད་པའི་གི་ཨ་ནི་གྲྭ་ཚང་གི་ད་གྲྭ་ཚང་ཁག་ཅིག་ཡོད་རེད་བ། དེ་ནས་རིན་པོ་ཆེ་ཤྲི་ཆུ་བཟང་རིན་པོ་ཆེ་རེད། ད་ག་ནང་བཞིན་བར་འབྲོག་ཆུ་བཟང་རིན་པོ་ཆེ། ད་ག་ནང་བཞིན་ཆུ་བ་དགའ་ལྡན་འགྲོ་ཕན་གླིང་གི་སྐྱབས་རྗེ་དཀོན་མཆོག་རིན་པོ་ཆེ། ད་ག་ནང་བཞིན་ ཁ་རི་རིན་པོ་ཆེ་ཨ་ནི་ཁོང་རྣམ་ཚོ་འདུག་སེ་ལྷན་རྒྱས་ཀྱི་ཐོག་ནས་ཤེལ་དཀར་ཆོས་རྩེ་གྲྭ་ཚང་ཁ་ཚང་གི་འདུག་སེ་ནས་བརྟན་བཞུགས་ཕུལ་བ་ཆགས་བསྡད་ཀྱི་འདུག། ཕྱི་ལོ་2018ཟླ་བ་12ཀྱི་ཚེས་31ཉིན་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཤེལ་དཀར་མངའ་ཞབས་ཀྱི་བརྟན་བཞུགས་ཕུལ་བ་དེ་བཞིན་བལ་ཡུལ་ནང་རྟེན་གཞི་བྱས་པའི་ཤེལ་དཀར་ཆོས་སྡེ་དགེ་ལྡན་ལེགས་བཤད་གླིང་གྲྭ་ཚང་དང་། ཤ་རི་ཆུ་བཟང་བསམ་གཏན་ཡང་རྩེ་གྲྭ་ཚང་། རོང་ཤར་ཆུ་དབར་དགའ་ལྡན་འགྲོ་ཕན་གླིང་། རྩི་རི་ལོ་པཎ་མི་འགྱུར་འགྲོ་ཕན་གླིང་། ཁ་རི་དགའ་ལྡན་བསྟན་འཕེལ་གླིང་། སྤོ་རོང་དཔལ་མོ་ཆོས་སྡེ་དགོན་པ། ཀ་སྦུག་ནང་རྟེན་གཞི་བྱས་པའི་གཟི་དཀར་ཆོས་སྡེ་སྐྱིད་ཚལ་གླིང་བཅས་ནས་གཙོ་བོ་འགན་བཞེས་ཐོག་བལ་ཡུལ་ནང་གི་ཚོགས་པ་ཁག་10དང་། དེ་བཞིན་བཙན་བྱོལ་ནང་ཡོད་པའི་ཤེལ་དཀར་མངའ་ཞབས་ཀྱི་ཁྱབ་ཁོངས་རིས་མེད་ཆོས་སྡེ་གྲྭ་ཚང་དང་སེར་སྐྱ་མི་མང་ཡོངས་ནས་ཕུལ་བ་ཞིག་ཡིན་པ་བལ་ཡུལ་བཅའ་བཞུགས་ལོ་པཎ་རིན་པོ་ཆེ་མཆོག་གིས་གསུངས་གནང་གི་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ཟླ་6པའི་ཚེས་6ནས་8བར་བཞུགས་སྒར་རྡ་རམ་ས་ལར་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པ་དེ་ཚོགས་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་ཐོག་གྲོས་ཆོད་གཏན་འབེབས་བྱུང་བའི་ཁྲོད་གཙོ་བོ་ཞིག་ནི། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་འོས་བསྡུའི་སྒྲིག་གཞི་བརྩི་བཀུར་ཞུ་རྒྱུ་དང་། མ་འོངས་པར་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ཆབ་སྲིད་ཚོགས་པའི་ངོ་བོ་གི་ཐོག་ནས་འོས་བསྡུའི་སྒྲིག་གཞི་མ་དགོས་པར་བགྲོ་གླེང་དང་ཆེད་ལས་པ་གདན་ཞུས་ཀྱིས་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་རྣམས་ལ་དམིགས་བསལ་གྱི་ཟབ་སྦྱོང་སྤྲོད་རྒྱུའི་གྲོས་ཆོད་གཏན་འབེབས་ཞུས་ཡོད་པ་རེད་འདུག། ཡང་ལས་ཐོག་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་སླར་ཡང་ཚོགས་གཙོ་ལ་འདེམས་ཐོན་བྱུང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་རྒྱལ་ཡོངས་ཚོགས་ཆེན་ཐེངས་8པར་གྲོས་གཞི་དོན་ཚན་22གི་སྟེང་གྲོས་ཆོད་གཏན་འབེབས་བྱུང་ཡོད་པ་ལས། གཙོ་བོ་ནི་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་སྒྲིག་གཞི་གཏན་འབེབས་ལ་བརྩི་བཀུར་དང་། མ་འོངས་པར་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ཆབ་སྲིད་ཚོགས་པ་གི་ངོ་བོ་གི་ཐོག་ནས། འོས་བསྡུའི་སྒྲིག་གཞིའི་རྒྱ་ལས་མ་བརྒལ་བར་བགྲོ་གླེང་དང་ཆེད་ལས་པ་གདན་ཞུས་ཀྱིས། སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་ཚོར་དམིགས་བསལ་ཟབ་སྦྱོང་སྤྲོད་རྒྱུ་གི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། མ་འོངས་པ་ལ་མུ་མཐུད་ནས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཆབ་སྲིད་ཀྱི་ཚོགས་པའི་ངོ་བོའི་ཐོག་ནས་འོས་བསྡུའི་སྒྲིག་གཞིའི་རྒྱ་ལས་མ་བརྒལ་བའི་ཐོག་ནས་བགྲོ་གླེང་གཏམ་བཤད། ཨ་ནི་ཆེད་ལས་པ་གདན་ཞུ་གི་སྤྱི་འཐུས་ཀྱི་འོས་མི་དང་། སྲིད་སྐྱོང་གི་འོས་མི་ལ་ཡང་དམིགས་བསལ་གྱི་ཟབ་སྦྱོང་སྤྲད་ལ་སོགས་པ་དེ་འདྲའི་ལས་འགུལ་སྤེལ་གྱི་གྲོས་གཞི་དོན་ཚན་བཞི་ཙམ་བྱུང་སོང་ཞེས་ཞུ་ཡས་ཡིན། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་ཆེན་ཐེངས་8པ། སྤྱི་ཟླ་6པ་གི་ཚེས་པ་6ནས་8ཀྱི་བར་རྡ་རམ་ས་ལ་ཀླབ་ཧའུ་སི་གི་ནང་འཚོགས་ཏེ། ས་གནས་ཡན་ལག་དང་འབྲེལ་མཐུད་པའི་ས་གནས་ཁག་26ནས་ཚོགས་བཅར་བ་66ཆེད་ཕེབས་ཚོགས་ཞུགས་ཀྱིས། དབུས་ས་གཉིས་ཀྱི་རྩིས་ཁྲ་དང་དཔལ་འབྱོར་ཞིབ་བཤེར་གནང་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་གྲོས་ཆོད་གཏན་འབེབས་སོགས་གནང་བ་བརྒྱུད། རྒྱུན་ལས་སྐབས་8པ་དང་སྐབས་7པ་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་བསྐྱར་དུ་ཚོགས་གཙོ་ལ་གསར་འདེམས་བཅས་གནང་ཡོད་པ་དང་། སྤྱི་ཚེས་8ཉིན་གྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་ལ་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ཆེད་ཕེབས་ཀྱིས། དམངས་གཙོ་ཚོགས་པ་ནི་སྲིད་དོན་ཚོགས་པ་ཟིག་ཡིན་པའི་དམིགས་ཡུལ་དང་ལྟ་གྲུབ་ཡོད་པ་གི་ཐོག་ནས། བོད་མིའི་སྤྱི་ཚོགས་ནང་དམངས་གཙོ་སྲ་བརྟན་དང་ཚགས་ཚུད་ལ་འབད་བརྩོན་གནང་དགོས་པ་ལམ་སྟོན་གནང་གི་འདུག། བྱས་ཙང་སྲིད་དོན་ཚོགས་པ་ཡིན་པའི་ཆ་ནས་ཨ་ནི་ཡོན་ཏན་འདི་གས་འདི་མཁྱེན་པའི་ཐོག་ནས། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་མང་གཙོའི་གི་གོམ་སྟབས། མང་གཙོ་ཚགས་ཚུད། མང་གཙོ་སྲ་བརྟན་ཡོང་ཡ་ལ་ཡ་ཨ་ནི་འབད་བརྩོན་གནང་དགོས་ཡ་འདི་གནད་འགག་ཆགས་ཀྱི་ཡོད་རེད། ཚོགས་བཅར་བ་གཞོན་སྐྱེས་གང་འཚམ་མང་པོ་ཡོད་པ་ཚོ་ལས་དམངས་གཙོ་ཚོགས་པ་གི་གྲོས་ཆོད་ཁག་ལས་གལ་ཆེ་ཤོས་ནི། གཞོན་སྐྱེས་ཚོར་དམངས་གཙོའི་གོ་རྟོགས་ཟབ་སྦྱོང་ཕུལ་རྒྱུ་དང་། སློབ་གྲྭ་ཁག་དང་མི་མང་ལ་ཆབ་སྲིད་དང་འབྲེལ་བའི་གོ་རྟོགས་སྤེལ་རྒྱུ་བཅས་ཡིན་འདུག། ཨ་ནི་དེ་རིང་གི་གྲོས་ཆོད་འདི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། བོད་རྒྱལ་དམངས་གཙོ་ཚོགས་པ་གི་ཨ་ནི་ཆབ་སྲིད་དང་འབྲེལ་བའི་གོ་རྟོགས་སྤེལ་ཡ་བྱོས་ར། ཕྲུ་གུ་འཛིན་གྲྭ་11་12དེ་ལ་གོ་རྟོགས་གང་ཐུབ་ཐུབ་སྤེལ་ཡ་དང་། ཨ་ནི་མི་མང་ལ་གོ་རྟོགས་ག་ཚོད་སྤེལ་ཐུབ་ཐུབ་ཀྱི་དེ་འདྲ་ག་ལ་ལས་འགུལ་ཅིག་མང་པོ་ཅིག་མཉམ་ག་ལ་ལས་འགུལ་མང་པོ་ཅིག་སྤེལ་ཡ་གི་ཨ་ནི་ག་ལ་རེད། བསམ་འཆར་དེ་འདྲ་མང་པོ་ཞིག་བསྡུ་རུབ་བྱས་ཡོད་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཁུར་ལ་བརྟེན་ནས། སྤྱི་ལོ་1994ལོར་གསར་འཛུགས་ཀྱིས། ད་ཆ་ཚོགས་པ་དེར་ས་གནས་ཁག་36གི་ནང་ཚོགས་མི་5000ལྷག་ཡོད་པ་དང་། ཚོགས་པ་དེ་ནི་བཙན་བྱོལ་བོད་མིའི་ཆབ་སྲིད་ཚོགས་པ་གཅིག་པུ་དེ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། བཀའ་ཟུར་མདོ་སྔགས་བསྟན་འཛིན་ལགས་འདས་གྲོངས་སུ་གྱུར་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་མྱ་ངན་གནང་ཡོད་པ་རེད། དེ་ཡང་བཀའ་ཟུར་མདོ་སྔགས་བསྟན་འཛིན་ལགས་2019ལོའི་ཟླ་བ་6པའི་ཚེས་7ཉིན་ཨ་མེ་རི་ཀའི་གྲོང་ཁྱེར་མེ་དི་སན་ནས་འདས་གྲོངས་སུ་གྱུར་བར། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཐུགས་ཕམ་དང་སྦྲགས། དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་བོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་བསྒྲུབས་པའི་རྗེས་དྲན་གྱི་སླད་དུ། ཟླ་བ་6པའི་ཚེས་10ཉིན་གྱི་ཕྱེད་ཡོལ་ཆུ་ཚོད་12ཀྱི་ཐོག་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་རམ་ས་ལའི་གངས་སྐྱིད་ཚོགས་ཁང་གསར་བའི་ནང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་བཅས་ཀྱིས་ཚང་འཛོམས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་དང་། ཉིན་རྒྱབ་ཆུ་ཚོད་2པ་ནས་གཞུང་འབྲེལ་གྱི་མྱ་ངན་མཚོན་ཕྱིར་ལས་ཁུངས་ཚང་མ་སྒོ་བརྒྱབ་འདུག། བཀའ་ཟུར་མདོ་སྔགས་བསྟན་འཛིན་ལགས་ནི་ཕྱི་ལོ་1940ལོར་ལྷ་ས་རུ་སྐུ་འཁྲུངས་ཤིང་། ཕྱི་ལོ་1959ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཆིབས་བསྒྱུར་གནང་སྐབས་སྐུ་སྲུང་གི་ཁོངས་སུ་ཡོད་པ་དང་། ཁོང་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ ཁོང་གིས་བཙན་བྱོལ་ནང་དགེ་རྒན་དང་སྤྱི་ཁྱབ་རྩིས་ཞིབ་ཀྱི་འགན་འཛིན་སོགས་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་1996་ནས་97་བར་བདེ་སྲུང་བཀའ་བློན་གྱི་མཛད་འཁུར་བཞེས་ཡོད་པ་རེད། ཁོང་2019་ལོའི་ཟླ་བ་6་པའི་ཚེས་7་ཉིན་ཨ་མེ་རི་ཀའི་མེ་ཌི་སན་གྲོང་ཁྱེར་ནང་སྐུ་ཚེ་འཕེན་པ་རྫོགས་པ་དང་། སྐབས་དེར་བོད་ལུགས་ཀྱི་དགུང་ལོ་83་ལ་ཕེབས་ཡོད་པ་རེད་འདུག། རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་25་པ་དེ་མཇུག་བསྒྲིལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2019་ལོ་ཡི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25་པའི་མཐའ་མའི་འགྲན་བསྡུར་དེ་བཞིན་དོན་གྲུབ་གླིང་རྐང་སྤོལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་གཉིས་བར་ཟླ་བ་འདིའི་ཕྱི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་འགོ་འཛུགས་ཀྱིས་རུ་ཁག་གཉིས་བར་སྤོ་ལོ་བླུགས་ཚད་གཅིག་པ་ཆགས་ཡོད་སྟབས། མཐའ་མཇུག་ཐོག་དུས་བཀག་མེད་པའི་རྡོག་རྡེག་གམ་པེ་ནལ་ཊི་གཞུས་ཏེ་མོན་གྷོ་རྐང་སྤོལ་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་སྟེ་གཟེངས་བསྟོད་ཧིན་སྒོར་འབུམ་གཅིག་དང་སྟོང་ཕྲག་20་ཐོབ་ཡོད་ཅིང་། སྐབས་དེར་མོན་གྷོ་རུ་ཁག་གི་རུ་དཔོན་དང་ཐེངས་འདིའི་རྐང་རྩེད་སྤོ་ལོ་འགྲན་བསྡུར་སྟེང་སྒོ་ར་ཡག་ཤོས་སྲུང་མཁན་བསྟན་འཛིན་བསམ་གྲུབ་ལགས་ནི་2018་ལོ་ལ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་མོན་གྷོ་རྐང་སྤོལ་རུ་ཁག་ལ་ཐོབ་ཡོད་པར་བརྟེན། བསྟུད་མར་འགྲན་བསྡུར་གྱི་རྒྱལ་ཁ་ཐེངས་གཉིས་པ་ཐོབ་པའི་རེ་བ་བྱས་པ་ལྟར་འགྲུབ་སོང་ཞེས་དགའ་ཚོར་ཆེན་པོའི་ངང་དེ་ལྟར་བརྗོད་སོང་། དངོས་གནས་ཕྱོགས་གཅིག་ནས་བཤད་ན། ཀབ་བཀྱག་དེ་དངོས་གནས་རྩ་ཆེན་པོ་ཞིག་ཡིན། འགན་ཆེན་པོ་བྱིན་རླབས་ཐོབ་ཀྱི་ཡོད་རེད། ཡིན་ནའང་ང་ཚོ་གི་ད་ལྟ་བར་དུ་ཡང་འདི་བྱུང་མྱོང་ཡོད་མ་རེད། ཀབ་ཐེངས་གཉིས་བཀྱག་དེ་ང་ཚོ་ཆ་ཤས་ཁོ་རང་དེ་ག་རང་ཕྱིན་སླེབས་བྱུང་། ཨ་ནི་འོ་འདི་ཐོབ་པ་ལས་ལྷག་འདི་གལ་ཆེན་ཡིན་པ། ང་ཚོ་ལོ་གཉིས་མཉམ་དུ་ཌི་ཕེན་བྱས་ཏེ། ད་རེས་རྐང་སྤོལ་འགྲན་བསྡུར་དེའི་ནང་ཁྱོན་རུ་ཁག་23་མཉམ་ཞུགས་བྱས་ཡོད་པའི་ནང་ནས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་དོན་གྲུབ་གླིང་རྐང་སྤོལ་རུ་ཁག་ཨང་གཉིས་པར་སོན་ཏེ་གཟེངས་བསྟོད་ཧིན་སྒོར་འབུམ་གཅིག་ཐོབ་ཡོད་པ་དང་། རྩེད་འགྲན་པ་བསྟན་འཛིན་ཆོས་བཟང་ལགས་ཀྱིས་ཐེངས་འདིའི་རྩེད་འགྲན་ནང་ཁོ་ཚོའི་རུ་ཁག་ཕམ་ཉེས་བྱུང་བ་དེས་ཁོ་རྣམས་ལ་སེམས་ཤུགས་འཕར་མ་སྐྱེས་པའི་ཐོག་2020་ལོ་ཡི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་བཞིན་དོན་གྲུབ་གླིང་བོད་མིའི་གཞིས་སྒར་རུ་གོ་སྒྲིག་གནང་རྒྱུ་གཏན་འཁེལ་ཡོད་པར་བརྟེན། རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་དེ་ཁོ་ཚོར་ཐོབ་པའི་འབད་བརྩོན་གནང་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། འདི་ཕེ་སི་འདི་ང་ཚོ་ལ་like it make me more stronger. ང་ཚོ་next year ང་ཚོ་འདི་ནས་མང་ལྷག་དཀའ་ལས་རྒྱག་གི་ཡིན། And like we will face it and ང་ཚོ་next འདི་challenge འདི་accept བྱེད་ཀྱི་ཡིན། ད་next we will try to lift the cup in our home town, Clement Town. ཐེངས་འདིའི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་ལྟད་མོ་བ་ཁྱོན་མི་གྲངས་4000་ལྷག་འདུ་འཛོམས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ལ་ཚོར་ཤུགས་ཆེན་པོའི་ངང་རྒྱབ་སྐྱོར་གནང་མཁན་རིག་འཛིན་བདེ་ཆེན་ལགས་ནས་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ནི་ཚུལ་མཐུན་དང་སྒྲིག་ལམ་སོགས་ཡག་པོ་ཡོད་པའི་རུ་ཁག་ཞིག་ཡིན་ལུགས་སོགས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཁོ་མོས་དགའ་ཚོར་ངང་འདི་ལྟར་བརྗོད་སོང་། ང་རང་བསམ་པ་གཞིར་བཟུང་ཐོབ་སོང་། དཔེ་དགའ་བོ་བྱུང་། ང་ཚོ་སྤུ་གུ་འདི་ཚོ་དཔེ་མི་སྲིད་ཀྱི་དཀའ་ལས་བརྒྱབ་ནས་འབྲས་བུ་དེ་རིང་ཐོན་སོང་། ཧང་སང་གི་དགའ་བོ་བྱུང་སོང་། ཡང་དོན་གྲུབ་གླིང་རྐང་སྤོལ་རུ་ཁག་ལ་དམིགས་སུ་བཀར་ནས་རྒྱབ་སྐྱོར་མཚོན་སླད་ལྡེ་ར་ལྡུན་ས་གནས་ནས་ཆེད་དུ་ཕེབས་པའི་བསྟན་འཛིན་ཟླ་གསལ་ལགས་ཀྱིས་ཐེངས་འདིའི་རྐང་སྤོལ་འགྲན་བསྡུར་ནང་དོན་གྲུབ་གླིང་རྐང་སྤོལ་རུ་ཁག་ཕམ་ཉེས་བྱུང་ཡོད་ཀྱང་རྩེད་འགྲན་པ་རྣམས་ལ་གུས་འདུད་དང་འབྲེལ་སེམས་ཤུགས་དེ་ལྟར་སྤར་གནང་སོང་། ད་ལན་གྱི་རྩེད་མོ་རྩེ་མཁན་རུ་ཁག་23་23་འདུག་བ། 23་ནང་ནས་རྩེ་ཕུད་གཉིས་པ་སླེབས་པ་དེ་གསལ་བསྒྲགས་རེད་བ། ཨེ་འདྲ་ལས་སླ་བོ་བྱས་ནས་སླེབས་ཀྱི་མ་རེད་བ། ཨ་ནི་འོ་བྱས་ནས་ཁོང་ཚོ་གིས་དུས་ཚོད་བཏོན་བྱས་སྐུ་ལས་སྐྱོན་རྒྱུ་དེ་ཚོ་ཆ་ཚང་ངེད་ཀྱིས་ག་ལེ་རེད། ཨིན་ཇི་ཐོག་ནས་སྐད་མ་ཞུས་ན་སེ་ལུཊ་བྱེད་ཀྱི་ཡོད། གཞན་ཡང་ཕྱི་ལོ་2019་ལོ་ཡི་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25་པའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཡོངས་ལ་བསྔགས་བརྗོད་དང་སྦྲགས། རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་གྱིས་འཛམ་གླིང་ཡུལ་གྲུ་ག་སར་གནས་པའི་བོད་མི་ཚང་མའི་དབུ་ཁྲིད་དང་རྩ་དོན་གཅིག་ཡིན་པར་མཚོན་གྱི་ཡོད་པའི་སྐོར་དེ་ལྟར་བརྗོད་གནང་སོང་། རྣམ་པ་ཚོ་བོད་པ་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས། ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་བྱས། ད་ལན་ཆ་ཤས་ལེན་པ་འདི་གིས་བརྡ་ལན་གསལ་པོ་ཞིག་ག་རེ་འཕྲོད་ཀྱི་ཡོད་རེད་ཟེར་ན། འཛམ་གླིང་ཡོངས་ལ་བོད་པ་ག་པར་ཡོད་པ་ཡིན་ན་ཡང་ང་ཚོ་ནང་མི་ནང་བཞིན་གཅིག་ཡིན་པ། རྩ་དོན་གཅིག་ཡིན་པ། དབུ་ཁྲིད་གཅིག་ཡིན་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ཚང་མས་ཀྱིས་བོད་སྤྱི་པ་རྩ་དོན་དོན་དག་ལ་སྐུ་ལས་སྐྱོན་མཁན་ཡིན་པ་འདི་གསལ་པོ་ཞེ་དྲག་སྟོན་ཐུབ་པ་རེད། འདི་ཞེ་དྲག་ཡག་པོ་རེད་ཅེས་ཞུ་ཡ་ཡིན། རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ལོ་ལྟར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གོ་སྒྲིག་གནང་བཞིན་ཡོད་ཅིང་། ཕྱི་ལོ་2002་ལོ་ནས་འགོ་འཛུགས་གནང་སྟེ་ད་ལྟའི་བར་ལོ་ངོ་ཧྲིལ་པོ་18་འགྲོ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། སེ་ར་ཆོས་སྒར་དུ་རྗེ་ཙོང་ཁ་བ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་དྲན་ཐོག་གཞུང་ཆེན་ཁག་གསུམ་གྱི་ཐོག་དམ་བཅའ་ཚོགས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ང་བཙུན་པའི་ལུགས་ལ་སྔོ་འཛིན་མིག་ཤེས་ལ་སྣང་བ་ཡིན་ན་སྣང་བ་འཁྲུལ་སྣང་ཡིན་པས་ཁྱབ། འདི་ལོ་མཉམ་མེད་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བ་དང་། རྗེ་བྱམས་ཆེན་ཆོས་རྗེ་མཆོག་གིས་སེ་ར་ཐེག་ཆེན་གླིང་ཕྱག་བཏབ་ནས་ལོ་ངོ་600་འཁོར་བའི་རྗེས་དྲན་གྱི་དུས་ཚིགས་ཁྱད་པར་ཅན་གཉིས་དང་སྟབས་བསྟུན་གནང་སྟེ། འདི་ཚེས་5་ཉིན་གྱི་དགོང་དྲོ། སེ་ར་ཆོས་སྒར་དུ་དམིགས་བསལ་དམ་བཅའ་ཞིག་ཚོགས་གནང་སོང་ལ། སྐབས་དེར་སེར་བྱེས་མཁན་པོ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་ནས་སེ་ར་ཐེག་ཆེན་གླིང་གི་དགེ་འདུན་པ་ཚོས་ཚོགས་དང་ཆོས་ར། དེ་བཞིན་སློབ་གཉེར་ཡག་པོ་ཡོད་པའི་མཚན་སྙན་དེ་སེ་ར་ཐེག་ཆེན་གླིང་ཕྱག་བཏབ་གནང་མཁན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་མཆོག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་སྐོར་གསུངས་གནང་སོང་། ད་སེ་ར་བྱམས་ཆེན་རྗེ་བྱམས་ཆེན་ཆོས་རྗེས་སེ་ར་ཕྱག་བཏབ་ནས་ལོ་600་ཡུན་དེ་ལ་ཡང་ང་ཚོ་སེ་རའི་གི་ད་མཚན་སྙན་རེད། ད་ག་ནང་བཞིན་གྱི་ཚོགས་ཆོས་སློབ་གཉེར་ད་འདི་རྗེས་ཐོས་བསམ་སྒོམ་གསུམ་གྱི་ད་འདི་རྗེས་ཀྱི་དཔེ་མཚན་སྙན་གྲགས་བྱུང་བ་དེ་གཙོ་བོ་ད་རྗེ་བྱམས་ཆེན་ཆོས་རྗེ་རང་གི་དཔེ་འདུག་ཟེར་ནས་དཔེ་ཐུགས་སྨོན་རྒྱ་ཆེན་པོ་གནང་སྟེ་དེ་འདྲའི་གི་དཔེ་ཐུགས་རྗེ་བྱིན་རླབས་དེ་ནས་བྱུང་བ་རེད། ཡང་སྒོས་ད་ང་ཚོ་འདི་རྒྱ་གར་ས་ཐོག་ལ་ཡང་འདི་སེ་ར་ད་ཐོག་མར་འདི་ཆགས་པ་ནས་བཟུང་བ་གཅིག་གིས་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་ནས་དཔེ་བཀའ་སློབ་ལམ་སྟོན་འདི་འདྲའི་གཅིག་གི་ཐོག་ནས་ད་ད་ལྟའི་བར་དུ་དངོས་གནས་དྲང་གནས་དཔེ་སྐུ་མདུན་ཐུགས་འདོད་ཁྲིམས་བཟང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་འདུག་ཟེར་ནས་འདི་འདྲའི་གཅིག་དཔེ་ཡག་པོ་བྱུང་བ་ཡིན་ཙང་ད་ད་ལོ་འདི་འདྲའི་གི་ད་དུས་དྲན་མཛད་སྒོ་དེ་ཧ་ཅང་གི་གལ་ཆེན་པོ་ཞིག་འདུག། ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་མོའི་ནང་གཞུང་ཆེན་ཁག་གི་ཐོག་བཤད་སྒྲུབ་ཀྱི་ལས་ལ་འཇུག་རྒྱུ་གལ་ཆེན་པོ་ཡིན་པས། ཡང་ཡང་བཀའ་སློབ་ཕེབས་པ་ལྟར་གྲྭ་ཚང་གཉིས་ཀའི་ལས་སྣེ་རྣམ་པས་གོང་ཞུས་དམིགས་བསལ་དམ་བཅའ་འཚོགས་རྒྱུའི་མོས་མཐུན་ཐག་གཅོད་གནང་བ་བཞིན་པ་གསུངས་གནང་སོང་། ད་འདིའི་ཐོག་ལ་ང་ཚོ་ད་ད་ལོའི་རྩིས་བྱས་པ་ཡིན་ན་ད་འདི་དབུ་མ་སྙིང་པོ་དང་དབུ་མ་རྒྱན་དང་དབུ་མ་བདེན་གཉིས་དང་ཚིག་རྒྱན་ལ་སོགས་པའི་གཞུང་ཆེན་འདི་ཅག་དེ་ད་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ཞེ་པོ་ཅིག་དཔེ་གལ་ཆེན་པོ་ཅིག་དང་བཀའ་སློབ་ཡང་དུ་ཡང་དུ་གནང་གི་ཡོད་རེད། འདི་ཞེ་པོ་ཅིག་དཔེ་གདན་ས་ཆེན་པོ་འདི་ཚོའི་ནང་ལ་ཡང་འདི་བཅས་ཀྱི་དཔེ་བཤད་པ་དང་བགྲོ་གླེང་འདི་བཅས་དེ་གལ་ཆེན་པོ་ཡིན་པ་བཀའ་གནང་གི་ཡོད་ཙང་ད་ང་ཚོས་འདིའི་ཐོག་ལ་ཅིག་ང་ཚོས་འདི་གདན་ས་ཆེན་པོ་འདིའི་དཀྱིལ་ལ་ཡང་ཅིག་དམ་བཅའ་དང་རྟགས་གསལ་བཏང་ནས་འདི་འདྲའི་ཅིག་ཚོགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཅི་འདྲ་སེམས་འདུག་སེམས་ང་ཚོ་བཀའ་བསྡུར་ཞུ་ཐག་གཅོད་བྱུང་རྗེས། ཉིན་གསུམ་གྱི་དམ་བཅའ་དེ་རྐང་འགན་འཁུར་བཞེས་གནང་མཁན་དེ་ནི་སེ་ར་བྱེས་སྨད་གཉིས་ཀྱི་སློབ་གཉེར་རྒན་རྣམ་པ་ཚོས་བཞེས་པའི་ཐོག་སེ་ར་བླ་སྤྱིའི་ཕྱག་མཛོད་རྣམ་པས་མཉམ་རུབ་གནང་སྟེ། འདི་ལོ་ས་ག་ཟླ་བའི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན་གྱིས་གོ་སྒྲིག་གནང་བ་བཞིན་པ་མ་ཟད། ད་དུང་མ་འོངས་པར་ཡང་གཞུང་ཆེན་ཁག་གི་ཐོག་དམ་བཅའ་མུ་མཐུད་གོ་སྒྲིག་ཞུ་འཆར་ཡོད་སྐོར་སེར་བྱེས་མཁན་རིན་པོ་ཆེ་མཆོག་གིས་གསུངས་གནང་སོང་ལ། དམ་བཅའི་ལྷན་འཛོམས་འདིའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་གྲྭ་ཚང་གཉིས་ཀྱི་དབུ་ཆོས་རྣམ་གསུམ་དང་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་འདུག། རྗེ་བཙུན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ནས་ཕྱི་ལོ་1357ལོར་སྐུ་འཁྲུངས་ཤིང་། དགུང་ལོ་63བཞུགས་པའི་རྗེས་ཕྱི་ལོ་1420ལོར་སྐུ་ཞི་བར་གཤེགས་ཏེ་འདི་ལོ་ལོ་ངོ་60འཁོར་བ་དང་། རྗེ་རིན་པོ་ཆེ་མཆོག་གི་དངོས་སློབ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་མཆོག་ནས་གང་ཉིད་ཀྱི་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་ལམ་སྟོན་ལྟར། ཕྱི་ལོ་1419ལོར་སེ་ར་ཐེག་ཆེན་གླིང་ཕྱག་བཏབ་ནས་ལོ་ངོ་600འཁོར་བའི་དུས་ཚིགས་གཉིས་སེ་ར་ཆོས་སྒར་དུ་སྲུང་བརྩི་ཞུས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་ལྔ་བཏོན་ནས་རྒྱ་གར་ནས་བོད་ལ་བོད་དོན་ཞུ་བའི་ཆེད་གོམ་བགྲོད་གནང་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་གར་སོང་ཆ་མེད་དུ་གྱུར་ནས་ལོ་6འཁོར་བར་བོད་མི་ཚོས་རྗེས་དྲན་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྤྱིར་ཤར་ཨི་ཟི་རལ་རྒྱལ་ཁབ་ནས་རང་གི་བཟའ་ཟླ་བུ་ཕྲུག་དང་བཅས་པ་བཞག་སྟེ། སྤྱི་ལོ་2012དང་13གྱི་ནང་སྔ་ཕྱིར་རྒྱ་གར་ནས་བོད་ལ་ཞི་བའི་གོམ་བགྲོད་གནང་བ་བརྒྱུད། རྒྱ་གར་དང་བོད་ཀྱི་ས་མཚམས་ནས་གར་སོང་ཆ་མེད་དུ་གྱུར་ཏེ། ཤི་གསོན་གྱི་གནས་སྟངས་གསལ་ཁ་གང་ཡང་མེད་པར་ལོ་ཧྲིལ་བོ་6འཁོར་བར། སྤྱི་ཟླ་6པ་གི་ཚེས་པ་8ཉིན་མདོ་སྨད་དབུས་རྒྱུན་དང་ས་རྒྱུན་གྱིས་ཁོང་ལ་རྗེས་དྲན་དང་ཁོང་གི་སྐོར་ལ་གོ་རྟོགས་ལས་འགུལ་སྤེལ་ཡོད་ཅིང་། གླིང་ཚ་ཚེ་བརྟན་རྡོ་རྗེས་བོད་སྤྱིའི་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་བ་ཡིན་པས། གནད་དོན་དེ་མདོ་སྨད་གཅིག་པོ་གི་དོན་དག་ཟིག་མིན་ན་ཡང་། ད་ཆ་མདོ་སྨད་ཀྱི་ལས་འགུལ་འདི་ནི་ཐབས་ཤེས་མེད་པའི་ཐབས་ཤེས་ཟིག་ཡིན་པ་གི་བསམ་ཚུལ་ཡོང་གི་འདུག། ད་གཙོ་བོ་ཁོ་རང་གི་ད་ཅིག་བོད་མི་རིགས་སྤྱིའི་རྩ་དོན་གྱི་ཆེད་དུ་ལས་འགུལ་མང་པོ་ཞིག་སྤེལ་འདུག། ད་དངོས་གནས་བྱས་ན་ད་ཅིག་མདོ་སྨད་གཅིག་པོ་གི་དོན་དག་ཅིག་མ་རེད། ད་ཅིག་ཆོལ་ཁ་གསུམ་དང་ད་ཅིག་ང་རང་ཚོའི་ཅིག་བོད་མི་ས་ཡ་དྲུག་གི་ཆེད་དུ་ཅིག་ཁོ་རང་གི་གར་ས་ལས་འགུལ་ཅིག་སྤེལ་འདུག་གི་འདུག། ཚང་མ་བྱེད་དགོས་པ་ཅིག་རེད་དེ། ད་ཡིན་ནའང་དེང་སང་གི་དུས་ཚོད་འཛིན་ན་གང་ལྟར་ཅིག་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་འདྲ་ཅིག་བྱས་བྱས་དེ་རང་མདོ་སྨད་གི་ད་མདོར་ན་ངས་དེ་ནམ་རྒྱུན་ག་རེ་ཟེར་དགོས་རེད་ཟེར། ང་ཚོས་ཅིག་ད་ཐབས་ཤེས་མེད་པའི་ཐབས་ཤེས་འདྲ་བོ། མདོ་སྨད་ཚོགས་པའི་དམིགས་བསལ་ཚོགས་ཆེན་གྱི་ཐོག་གླིང་ཚ་ཚེ་བརྟན་རྡོ་རྗེའི་སྐོར་ལ་ལས་འགུལ་སྤེལ་དགོས་པ་གི་གྲོས་ཆོད་བཞག་ཡོད་པ་གཞིར་བཟུང་། བཙན་བྱོལ་ནང་གི་མདོ་སྨད་ཀྱི་ས་གནས་རྒྱུན་ལས་ཁག་30གི་ནང་ང་། ཉིན་རྒྱབ་དུས་གཅིག་ཏུ་གླིང་ཚ་ཚེ་བརྟན་རྡོ་རྗེའི་དྲིལ་བསྒྲགས་རྗེས་དྲན་གྱི་ལས་འགུལ་གནང་གི་ཡོད་པ་བཞིན། ལས་འགུལ་བ་ཚོས་རྒྱ་གར་ནང་གི་བཙན་བྱོལ་བོད་མི་ཚོ་ཕྱི་རྒྱལ་དུ་འགྲོ་རྒྱུར་འཚང་ཁ་ཡིན་ན་ཡང་། གླིང་ཚ་ལགས་ནི་ཕྱི་རྒྱལ་ནས་བོད་དོན་གྱི་ཆེད་དུ་ཚུར་ཕེབས་ཏེ་བློས་གཏོང་གནང་བ་ནི། ཡིད་སྨོན་སྐྱེ་གཞི་ལ་ངོས་འཛིན་གནང་གི་འདུག། ང་ཡི་ངོས་འཛིན་ན་ང་རང་ལ་མཚོན་ན་ང་རང་ཞེ་པོ་ཡིད་སྨོན་སྐྱེ་གི་འདུག་ར། གང་ཕྱིར་ལབ་ན། ད་ལྟ་རྡ་རམ་ས་ལ་ཡོང་མཁན་མི་མང་ཆེ་བ་ཡིས་ད་ ད་དྷ་རམ་ས་ལ་ནི་གཅིག་པོ་མ་རེད། ད་རྒྱ་གར་ནང་ཡོད་ཀྱི་བོད་པ་གང་ཅི་ཚང་མ་ཡིས་ད་ཕྱི་རྒྱལ་འགྲོ་ཡ་ད་དམིགས་ཡུལ་གཅིག་རེད་བ། ཕྱི་རྒྱལ་ལ་འགྲོ་ཡ་ཤུགས་ཞུ་རྒྱག་པ་རེད། ཡིན་ནའི་ཐར་གྱི་ཡོད་མ་རེད། ཡིན་ནའི་ད་གླིང་ཚ་ཚེ་བརྟན་རྡོ་རྗེ་འདྲ་བོ་མཚོན་པ་ཡིན་ན་ཁོ་རང་ད་བཟའ་ཟླ་རེད། ཁོ་རང་ཕྲུ་གུ་ཚང་མ་ཕྱི་རྒྱལ་རང་བཞག་བྱས་བོད་དོན་ཆེད་དུ་རང་རྒྱ་གར་སླེབས་བྱས་བྱས་ད་གོམ་བགྲོད་རང་ཕྱིན་ར་བོད་ཀྱི་རང་དོན་དག་རང་ལས་འགུལ་སྤེལ་བྱས། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྤྱི་ལོ་2012ལོར་རྒྱ་གར་ནས་བོད་ཀྱི་བར་གོམ་བགྲོད་སྐབས། བལ་པོ་གི་ཉེན་རྟོག་པས་འཛིན་བཟུང་གིས་ལོ་5ལྷག་གི་རིང་ཁྲིམས་ཐག་བཅད་ཡོད་ན་ཡང་གློད་གྲོལ་ཐོབ་སྟེ། སྤྱི་ལོ་2013གི་ལོར་ཡང་བསྐྱར་སྤྱི་ལེ་2148ཀྱི་བར་གོམ་བགྲོད་ཀྱི་མཐར། རྒྱ་གར་དང་བོད་ཀྱི་ས་མཚམས་ཀ་ལོན་སྦུག་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་དགོས་འདུན་དོན་ཚན་ལྔ་ནི་རྒྱལ་བ་རིན་པོ་ཆེ་བོད་ནང་ཕེབས་བཅུག་རྒྱུ་དང་། པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་གློད་གྲོལ་དགོས་པ་དང་བོད་ལ་སྐད་ཡིག་གོམས་གཤིས་ཀྱི་རང་དབང་དང་། བོད་ནང་གི་རྒྱ་ནག་དམག་དཔུང་ཕྱིར་འཐེན་དགོས་པ་བཅས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ཧོང་ཀོང་གཞུང་གིས་རྒྱ་ནག་གཞུང་དང་ལྷན་དུ་དོགས་ཡོད་ཉེས་ཆད་རྩིས་སྤྲོད་ཀྱི་ཁྲིམས་འཆར་བཏོན་པར་མི་མང་ཁྲི་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། ཚེས་9ཉིན་ཧོང་ཀོང་དམངས་ཁྲོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྣེ་ཁྲིད་དེ། རྒྱ་ནག་གཞུང་དང་ལྷན་དུ་དོགས་ཡོད་ཉེས་ཆད་རྩིས་སྤྲོད་ཀྱི་ཁྲིམས་གཞི་བཏོན་པར་ཧོང་ཀོང་མི་མང་ས་ཡ་1ལྷག་མཉམ་ཞུགས་ཀྱིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། དེ་ནི་ཕྱི་ལོ་1997ལོ་ཧོང་ཀོང་བདག་དབང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་སུ་ཧོང་ཀོང་ནང་བྱུང་བའི་གཞི་རྒྱ་ཆེ་ཤོས་ཀྱི་རྔམ་སྟོན་ཁྲོམ་སྐོར་དེ་ཡིན་པ་དང་། ཡིན་ན་ཡང་ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་ནང་ཞུགས་མཁན་མི་གྲངས་240,000ཙམ་ཡོད་ལུགས་བརྗོད་འདུག། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ནང་ཞུགས་མཁན་མང་ཆེ་བས་ལུས་ལ་གྱོན་པ་དཀར་པོ་གྱོན་པ་དང་། ལག་ཏུ་ཉི་གདུགས་སེར་པོ་འཁྱེར་ཡོད་པའི་ཁར། ཉེས་ཆད་རྩིས་སྤྲོད་ཀྱི་ཁྲིམས་གཞི་ལ་ངོ་རྒོལ་དང་། ཧོང་ཀོང་དམིགས་བསལ་ས་གནས་སྲིད་གཞུང་གི་སྤྱི་ཁྱབ་འགན་འཛིན་ལས་གནས་ནས་ཕྱིར་འབུད་གཏོང་དགོས་པ་སོགས་བརྗོད་ཚིག་བཀོད་པའི་འཕྲེད་དར་དང་སྦྱར་ཡིག་འཁྱེར་ཡོད་ཅིང་། ད་རེས་ཧོང་ཀོང་མི་མང་ས་ཡ་1ལྷག་གིས་ཁྲོམ་གཞུང་དུ་ཐོན་ནས། ཧོང་ཀོང་ནང་ཉེས་ཆད་རྩིས་སྤྲོད་ཀྱི་ཁྲིམས་གཞི་གཏན་འབེབས་བྱ་བར་ངོ་རྒོལ་ཤུགས་ཆེན་བྱས་པའི་རྣམ་འགྱུར་བསྟན་པ་དེས། ཧོང་ཀོང་མི་མང་རྒྱ་ནག་གཞུང་ལ་ཡིད་ཆེས་མེད་པའི་རྣམ་འགྱུར་གསལ་བོ་མཚོན་ཐུབ་ཡོད་པ་རེད། ལས་འགུལ་ནང་མཉམ་ཞུགས་བྱེད་མཁན་འགའ་རེ་ཆོས་ཟེར་བའི་སློབ་གྲྭའི་དགེ་རྒན་ཞིག་གིས། ཉེས་ཆད་རྩིས་སྤྲོད་ཀྱི་ཁྲིམས་གཞི་ལག་བསྟར་བྱས་ཚེ། ཧོང་ཀོང་ས་གནས་ཀྱི་གཞི་རྩའི་ཁྱད་ཆོས་དང་རིན་ཐང་། དེ་བཞིན་ཧོང་ཀོང་ས་གནས་ཀྱི་ཁྲིམས་བཟོ་རང་དབང་མེད་པར་ཆགས་རྒྱུ་ཡིན་པར་བརྟེན། ཁོང་དང་ཁོང་གི་བཟའ་ཟླ་གཉིས། ཁོང་གཉིས་ཀྱི་བུ་ཕྲུག་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་ངོ་རྒོལ་ནང་མཉམ་ཞུགས་བྱས་པ་ཡིན་པ་འགྲེལ་བརྗོད་བྱས་འདུག། ཡིན་ན་ཡང་གཟའ་ཟླ་བའི་ཉིན་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་ཀྱི་འགན་འཛིན་ཁ་རི་ལེམ་གྱིས་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་གཏན་འབེབས་བྱ་རྒྱུར་ཕྱིར་འཐེན་བྱེད་རྒྱུ་མིན་ལུགས་བརྗོད་འདུག། ཧོང་ཀོང་དམིགས་བསལ་ས་གནས་སྲིད་གཞུང་གིས་གཏན་འབེབས་བྱེད་འཆར་ཡོད་པའི་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ནི། ཧོང་ཀོང་ནས་རྒྱ་ནག་ལ་ཉེས་ཅན་པ་རྩིས་སྤྲོད་བྱ་རྒྱུའི་དམིགས་ཡུལ་གཙོ་བོ་ཡིན་སྟབས། མ་འོངས་པར་ཧོང་ཀོང་གི་མི་སེར་དང་། ཧོང་ཀོང་ནང་ཡོད་པའི་ཕྱི་རྒྱལ་མི་རིགས་སུ་འདྲ་ཞིག་ཡིན་ན་ཡང་། རྒྱ་ནག་གཞུང་གིས་འཛིན་འདོན་བྱ་འདོད་ཡོད་ཚེ། ཧོང་ཀོང་ས་གནས་གཞུང་གིས་ཉེས་ཅན་པ་དོགས་གཞི་ཡོད་པའི་མིང་ཐོག་ནས་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་པས་ཚང་མས་སེམས་འཚབ་བྱས་པར་བརྟེན། ཁྲིམས་ལུགས་དེ་གཏན་འབེབས་བྱེད་རྒྱུར་ངོ་རྒོལ་ཤུགས་ཆེན་བྱེད་བཞིན་ཡོད་པ་རེད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་རུ་རྒྱལ་སྤྱིའི་ཞི་མི་གཞས་པའི་རིག་གཞུང་འཁྲབ་སྟོན་གྱི་སྐབས་སུ་བོད་མི་རྣམས་མཉམ་ཞུགས་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ལོ་རེ་བཞིན་རྒྱལ་སྤྱིའི་ཞི་མི་གཞས་པའི་རིག་གཞུང་འཁྲབ་སྟོན་ཁྲོམ་སྐོར་ཞིག་གནང་གི་ཡོད་པ་ལྟར། རིག་གཞུང་འཁྲབ་སྟོན་གྱི་ཁྲོམ་སྐོར་ཐེངས་34པ་དེ་ཕྱི་ཟླ་6པའི་ཚེས་8ཉིན་གྱི་ཞོགས་ཀའི་ཆུ་ཚོད་11ཙམ་གྱི་ཐོག་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ལྟེ་གནས་མ་ཧ་ཏན་གྱི་ལམ་ཆེན་ལྔ་བ་དང་དྲུག་པའི་བར་གྱི་སྲང་ལམ་44ནས་འགོ་བཙུགས་ཏེ། བོད་ཀྱི་གཞས་ཞབས་བྲོ་འཁྲབ་ནས་རུ་སྒྲིག་ཁྲོམ་སྐོར་བྱས་ཡོད་པ་རེད། དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་བུད་མེད་ཚོགས་པས་གོ་སྒྲིག་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བོད་ཀྱི་རྒྱལ་དར་དང་རླུང་རྟ་སོགས་རླངས་འཁོར་ཁག་གཉིས་ལ་བརྒྱན་ནས། བོད་མི་ཚོས་བོད་ཆོལ་ཁ་གསུམ་གྱི་ཡུལ་སྲོལ་གྱི་ཆས་གོས་གོན་པ་དང་གཞས་ཞབས་བྲོ་འཁྲབ་བཞིན་མཉམ་ཞུགས་གནང་སོང་། དེ་ཡང་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་སུ་བཅར་འདྲི་ཞུས་སྐབས། ཇི་ཙམ་ཡོད་རེད། ད་ལྟའི་ཆ་ལ་ཨ་རི་རང་གི་མི་བྱས། ཨ་ནི་ཝེ་ཏི་ནམ་མིས། ཨལ་བ་ནི་ཡན། ཨ་ནི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་འདུག་བྱས་ནས་མཉམ་ཞུགས་བྱས་ཡོད་རེད། དེ་དང་ཆབས་ཅིག་ད་ང་ཚོ་ལོ་རྟག་པར་བྱས་ནས་འདུག་བྱས་ནས་སྐུ་མདུན་ཁོང་སྐུ་པར་དང་འདུག། ཡང་རྒྱལ་སྤྱིའི་ཞི་མི་གཞས་པའི་རིག་གཞུང་འཁྲབ་སྟོན་འདིའི་སྦྱིན་བདག་དང་ཐོག་མར་འགོ་འཛུགས་གནང་མཁན་ཨེ་དི་ཝར་ཁོ་བ་སི་ལགས་སུ་བཅར་འདྲི་བྱེད་སྐབས། བོད་མི་ཚོས་འདིའི་ནང་ཆ་ཤས་བླངས་པར་ཧ་ཅང་གི་དགའ་བོ་བྱུང་ཞེས་དང་། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་གོང་ས་མཆོག་བཞུགས་ཡོད་པ་དང་། བོད་མི་ཚོས་ཕྱིར་རང་གི་རྒྱལ་ཁབ་ཏུ་ལོག་རྒྱུའི་རེ་བ་རྒྱག་གི་ཡོད་པ་རེད། རྒྱལ་སྤྱིའི་ཞི་མི་གཞས་པའི་རིག་གཞུང་འཁྲབ་སྟོན་འདིར་བོད་མི་ཚོས་མཉམ་ཞུགས་བྱེད་རྒྱུ་འདི་གལ་ཆེན་པོ་རེད་ལ། ང་ཚོ་ཚང་མ་མཉམ་དུ་ཡོད་ཅེས་པའི་འབོད་ཚིག་ཅིག་གི་འོག་ཏུ་མི་ཚང་མ་གཅིག་གྱུར་ཡོང་གི་རེད་ཅེས་གསུངས་གནང་སོང་། Proud and happy to have the Tibetan American community participating. ཡང་ས་གནས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་བསོད་ནམས་སྟོབས་ལྡན་ལགས་ནས། བོད་རང་གི་རིག་གཞུང་དེ་གཞན་ལ་ངོ་སྤྲོད་བྱེད་རྒྱུ་གལ་ཆེན་པོ་མཐོང་ནས། ཁོ་རང་མཉམ་ཞུགས་བྱས་ཡོད་པ་འགྲེལ་བརྗོད་གནང་སོང་། ལོ་ལ་ཡ། ང་རང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཡོད་པའི་གི་བོད་མི་རིགས་ཅིག་ཡོད་ལབ་ཡ་གི་ཆེད་དུ་ང་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད་ཞུ་ཡ་ཡིན། ཡང་དགུང་ལོ་60་ཟིན་པའི་དོན་གྲུབ་ཕུན་ཚོགས་ལགས་ཀྱིས་ཁོ་རང་བོད་པ་ཞིག་ཡིན་པའི་ཆ་ནས་འཛམ་གླིང་གི་ཡང་རྩེ་བོད་དང་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་ཐུན་མོང་མ་ཡིན་པའི་རང་གི་རིག་གཞུང་དེ་གཞན་ལ་སྟོན་རྒྱུའི་ཆེད་དུ་ཁོ་རང་མཉམ་ཞུགས་བྱས་ཡོད་པ་ངོ་སྤྲོད་གནང་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ན་མིན་ན་ཡང་ཚོ་ཁོང་གི་ཐུགས་རྗེ་ཆེ་སོགས་བྱས་ཏེ་ང་ཚོ་འདི་འཛམ་གླིང་འདིའི་ནང་ལ་སོ་སོ་བོད་པ་ཡིན་པའི་ཞུ་ན་སོ་སོའི་བོད་པའི་རིག་གཞུང་གོམས་གཤིས་འགྲོ་སྟངས་དང་བཅས་ནས་འདུག་སེ་ཅི་དང་ཚང་མས་དེ་ང་ཚོ་ལ་གཟི་བརྗིད་དང་མཐོང་འདོད་བྱེད་དུ་འདུག་སེ་བཅར་ཡོང་བ་ཡིན། ཐེངས་འདིའི་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་འཁྲབ་སྟོན་ཁྲོམ་སྐོར་ཁྲོད་བོད་དང་། ཝེ་ཏི་ནམ། ཨལ་བི་ནི་ཡ་སོགས་རྒྱལ་ཁབ་གསུམ་ནས་མཉམ་ཞུགས་བྱས་ཡོད་པ་དང་། དེ་བཞིན་ནིའུ་ཡོག་གྲོང་ཁྱེར་གྱི་ཉེན་རྟོག་ལས་ཁུངས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། གཟའ་འཁོར་གཉིས་ཙམ་གྱི་གོང་བོད་དང་ནེ་པ་ལི་གི་ས་མཚམས་འགྲམ་འགག་སྒོ་གི་སྒོ་ཕྱེ་སྟེ་འབྲེལ་ལམ་བདེ་རུ་སོང་ཡོད་པ་དང་མཉམ། རྒྱ་ནག་གཞུང་གིས་བལ་ཡུལ་ནང་ཚོང་དོན་དང་ཆབ་སྲིད་ཀྱི་ཤུགས་རྐྱེན་སྔར་ལས་ཆེ་བ་སྤྲོད་སྲིད་པ་ཚོད་དཔག་གནང་གི་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། བལ་བོད་ས་མཚམས་འགྲམ་ཏ་ཐུ་པ་ནི་འགག་སྒོ་དེ་སྒོ་ཕྱེ་བ་དེ་ཡིས་ས་མཚམས་ཀྱི་ཉེ་འདབས་ནས་ཚོང་ལམ་དེ་སྒོ་ཕྱེ་བ་དེ་ཡི་རྐྱེན་གྱིས་བོད་ནས་རྒྱ་ནག་གི་ཅ་དངོས་འབྱོར་བསྡད་པ་འདི་གས་དེ་གོང་ཁེ་རུ་འགྲོ་ཡ་དང་ད་ག་ནང་བཞིན་བགྲོད་ལམ་བདེ་རུ་འགྲོ་བའི་རེ་བ་བྱེད་ཀྱི་འདུག། སྔོན་མ་ཡིན་ན་ཏ་ཐུ་པ་ནི་ལ་སྒོ་མ་བརྒྱབ་པའི་རྗེས་ལ་ཞེ་དྲག་དཀའ་ངལ་བྱུང་བ་རེད། ད་བྱང་ཕྱོགས་ངོས་ཀྱི་ལམ་ཁ་དེ་དཔེ་དཀའ་ལས་ཁག་པོ་རེད་བ། ཐག་རིང་པོ་རེད་བ། བལ་བོད་ས་མཚམས་འགྲམ་ཏ་ཐུ་པ་ནི་འགག་སྒོ་དེ་ཕྱི་ལོ་2015་ཕྱི་ཟླ་4་པའི་ཚེས་25་ཉིན་གྱི་ས་ཡོམ་གྱི་གོད་ཆག་འོག་ས་མཚམས་ཕྱོགས་གཉིས་ཀྱི་ལམ་ཆེན་ལ་གནོད་སྐྱོན་ཆེན་པོ་ཐེབས་ཤིང་། འདས་པའི་ལོ་ཤས་རིང་ལ་འཛུགས་སྐྲུན་སླར་གསོའི་ལས་གཞི་ཁག་མཇུག་བསྒྲིལ་ནས་ཕྱི་ཟླ་5་པའི་ཚེས་29་ཉིན་ཏ་ཐུ་པ་ནི་འགག་སྒོ་དེ་སླར་ཡང་སྒོ་ཕྱེ་ཡོད་པ་རེད། ད་རེས་འགག་སྒོ་ཕྱེ་བ་དེ་ཡི་རྐྱེན་གྱིས་འགྲིམ་འགྲུལ་སྟབས་བདེ་རུ་ཕྱིན་ནས། བོད་ནས་བལ་ཡུལ་དུ་ཡོང་མཁན་མང་དུ་འགྲོ་བ་དང་། རྒྱ་ནག་གཞུང་གི་ཤུགས་རྐྱེན་ཡང་ཆེ་བ་ཡོང་སྲིད་པ་བརྗོད་ཀྱི་ཡོད་པ་རེད། ལམ་ཁ་བཟོས་བྱས་ན་རྗེས་མ་ཁྱད་པར་མང་འགྲོ་གི་རེད་བསམ། ད་ལྟ་རང་ད་ཁྱད་པར་ད་རྒྱ་གར་ཏོག་ཚོང་འབྲེལ་ཏོག་གནོད་སྐྱེལ་གི་རེད། ཏ་ཐུ་པ་ནིའམ་བོད་མི་ཚོས་འགྲམ་ཞེས་འབོད་པའི་ས་མཚམས་ས་ཁུལ་འདི་ནི་ལོ་རབས་80་ནས་2000་ཡས་མས་བར་དུ་བོད་ཕྱི་ནང་གཉིས་ཀྱི་བོད་མི་གཉེན་འཕྲད་དུ་འགྲོ་མཁན་ཚོར་གནད་འགག་ཅན་གྱི་ས་གནས་ཤིག་ཆགས་ཡོད་པ་རེད། བོད་མི་མང་པོར་བལ་བོད་འགག་སྒོའི་ཉེན་རྟོག་པ་དང་ལས་བྱེད་པ་ཚོས་དངོས་ཟོག་འཕྲོག་བཅོམ་དང་། མི་སྣ་དངོས་སུ་འཛིན་བཟུང་བྱས་ནས་བོད་དུ་ཕྱིར་ལོག་སོགས་ཀྱི་དཀའ་ངལ་མང་དག་ཅིག་སྤྲད་ཡོད་པ་རེད་ལ། 2008་ལོར་བོད་ནང་ས་བྱི་ཞི་རྒོལ་བྱུང་བའི་རྗེས་སུ་དམ་དྲག་ཇེ་ཆེར་སོང་བ་དང་། ལོ་རེ་བཞིན་བོད་ནས་རྒྱ་གར་ཕྱོགས་སུ་སྐྱོད་མཁན་ཇེ་ཉུང་དུ་སོང་སྟེ། འདས་པའི་ལོ་ཁ་ཤས་ཀྱི་ནང་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་གནང་སར་བོད་མི་ཉུང་ངུ་ལས་འབྱོར་ཐུབ་ཀྱི་མེད་ཅིང་། 2018་ལོར་བོད་ནས་འབྱོར་བའི་བོད་མི་100་ལས་ཉུང་བ་བྱུང་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་ལས་གསལ་པོ་ཤེས་རྟོགས་བྱུང་ཡོད་རུང་། ཏ་ཐུ་པ་ནི་འགག་སྒོ་དེ་ནི་ཚོང་པ་ཚོར་ཡང་བོད་དང་བལ་ཡུལ་བར་བགྲོད་ལམ་ཉེ་རུ་སོང་བའི་གལ་གནད་ཆེན་པོ་ཆགས་ཡོད་ཅིང་། བོད་ནས་བལ་ཡུལ་དང་རྒྱ་གར་དང་བལ་ཡུལ་ནས་བོད་ནང་ཌོ་ལར་ས་ཡ་མང་པོའི་ཚོང་ཟོག་གཏོང་ལེན་བྱ་ཡུལ་གྱི་ས་གནས་ཤིག་ཀྱང་ཆགས་ཡོད་པ་རེད། ཚོང་ལ་ཡང་ཏོག་ཙམ་ཚོང་དེར་འགྲོ་གི་རེད། ག་རེ་ཟེར་ན་ད་ལྟ་དཔེར་ན་ཁོང་ཚོ་འགྲོ་ཡ་དེ་གཅིག་རྒྱ་ནག་བརྒྱུད་བྱས་འགྲོ་ཡ་དང་ད་ག་ནང་བཞིན་བྱང་ཕྱོགས་ངོས་ལ་བརྒྱུད་འགྲོ་གི་འདུག་ཙང་གླ་ཆ་དེ་ཚོ་ཞེ་དྲག་ཆེན་པོ་དང་ད་ལྟ་བར་ནི་བརྒྱུད་ཕྱིན་པ་ཡིན་ན་གླ་ཆ་ཚོང་ཆུང་འགྲོ་གི་རེད་བ་ལ། གང་ག་རིན་གོང་དེ་ཚོ་ཆུང་འགྲོ་གི་རེད། ས་མཚམས་ཀྱི་འགག་སྒོ་ཕྱེ་བ་དེ་ཡིས་འགྲིམ་འགྲུལ་སྟབས་བདེ་རུ་འགྲོ་རྒྱུ་དང་། བོད་ནས་བལ་ཡུལ་དུ་ཡོང་མཁན་གྱི་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཡོང་རྒྱུ་མང་དུ་འགྲོ་སྲིད་པར་ཚོད་དཔག་བྱེད་བཞིན་ཡོད་པ་དང་མཉམ་དུ། རྒྱ་ནག་གིས་བལ་ཡུལ་ནང་དུ་ད་ཡོད་ཆབ་སྲིད་ཀྱི་གནོན་ཤུགས་ཀྱང་ཆེ་རུ་འགྲོ་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ཚོད་དཔག་ཆེ་ཤོས་དེ་རྒྱ་མིའི་མི་འབོར་དེ་བལ་ཡུལ་མང་ཕྱིན་སོང་། གློག་གི་བཟོ་གྲྭ་ལས་ཀ་བྱེད་མཁན་མང་ཆེ་རྒྱ་མི་གིས་ད་དེ་ནས་ནེ་པཱལ་ནང་ལ་དམར་ཤོག་ལོ་གཅིག་དེ་ཤར་སྔོན་ལ་དམར་ཤོག་གི་སྲིད་དོན་ཐོབ་པ་དང་ཁོང་ཚོ་ཁས་ལེན་བྱས་སོང་བ་མང་ཆེ། ཕྱི་རྒྱལ་མ་རྒྱ་གར་ཕྱོགས་ནས་མང་ཡོད་རེད། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནས་རྒྱང་ཐག་ཀི་ལོ་མི་ཊར་115་སར་ཡོད་པའི་འགྲམ་འགག་སྒོའི་སར་དངོས་ཟོག་ཞིབ་བཤེར་བྱེད་ས་དང་། དངུལ་ཁང་ཡན་ལག་ལས་བྱེད་པའི་སྡོད་གནས། དོས་སྐྱེལ་མོ་ཊ་200་ཙམ་འཇོག་ཡུལ་གྱི་མཐུན་རྐྱེན་བཅས་བསྐྲུན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་ལྡེ་ར་ལྡུན་ས་གནས་རྒན་གསོ་ཁང་གི་རྒན་འཁོགས་ཚོས་རང་ཁ་རང་གསོ་དང་འཚོ་བ་ཁ་སྣོན་ལ་དམིགས་ཏེ་ཐུག་པའི་བཟོ་གྲྭ་བཙུགས་ཡོད་པའི་སྐོར། བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བར་གསན་གཟིགས་གནང་རོགས། ཧ་བ་བུ་འདོད་རྒུ་གཡུལ་རྒྱལ་གླིང་དུ་ཁྱབ་པའི་དྭངས་ཟུར་རྒན་གསོ་ཁང་གི་ཐུག་པ་བཟོ་གྲྭ་བཙུགས་ནས་ལོ་ངོ་20་ཙམ་འགྲོ་གི་ཡོད་ཅིང་། བཟོ་གྲྭ་འདི་གསར་འཛུགས་བྱེད་དགོས་དོན་ཡང་རྒས་གསོ་ཁང་འདི་ཡི་རྒན་རྒོན་ཚོའི་འཚོ་ཐབས་ཀྱི་དཀའ་ངལ་སེལ་ཆེད་གསར་འཛུགས་གནང་བ་ཞིག་ཡིན་ལེ་རེད་འགའ། ད་དེ་ཞིག་ཡོང་དུས་ད་ནི་བ་ཅིག་ཁོ་དགོས་ཡ་ཉོ་ཆ་དེ་ཤ་ཅིག་འོ་མ་ཁ་ཤས་ནས་མང་པོ་དགོས་རེད་བ། འཚོ་བ་མ་འདང་བ་ཞིག་ནས་ད་ཅི་སྟེ་ཕན་ཡོང་བསམ་ནི་རེད། ཐུག་པ་བཟོ་གྲྭ་བཙུགས་རེད། རྩ་བའི་རྒས་གསོ་ཁང་འདི་བོད་ཀྱི་དྭངས་བཟོ་རུ་དམག་མི་ལོ་ན་50་ཡན་སོན་པ་ཤ་སྟག་ལས་གྲུབ་པ་ཡིན་པས། ཁང་པ་རྒྱག་སའི་ས་ཆ་དང་ཁང་པའི་རྒྱུན་གྲོན། དེ་བཞིན་བཟའ་བཅའི་རིགས་ཕལ་ཆེ་བ་དམག་སྒར་རང་ནས་ནང་གཏོང་བྱེད་ཀྱི་ཡོད་པའི་ཁར། ནང་སྲིད་ལས་ཁུངས་ནས་རྒན་རྒོན་ཚོར་ཟླ་རེའི་ལག་དངུལ་མི་ཉུང་བ་རེ་གནང་གི་ཡོད་མོད། ཕྱི་ལོ་1977་ལོར་རྒས་གསོ་ཁང་གསར་རྒྱག་གནང་བ་ནས་བཟུང་95་ཙམ་གྱི་བར་དུ་འཚོ་བའི་ཐད་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་འཕྲད་ཡོད་པ་དང་། དཀའ་ངལ་དེ་དག་ལ་གདོང་ལེན་གྱི་ཆེད་དུ། རྒས་གསོ་ཁང་དུ་གསར་ཞུགས་བྱེད་སྐབས་མི་རེ་ལ་ནི་སྒོར་5000་ཐམ་པ་རེ་བསྡུ་ལེན་དང་། བ་ཕྱུགས་གསོ་ཉར་གྱི་འོ་མ་བཙོང་བ། རྐང་སུབ་འཐག་པ། ཐུག་པ་བཟོ་གྲྭ་གསར་འཛུགས་ཀྱིས་རང་ཁ་རང་གསོ་ཡོང་ཐབས་ལ་གང་ཡོང་ཅི་ཡོང་གི་འབད་བརྩོན་ཆེན་པོ་གནང་ཡོད་ལེ་རེད་འགའ། བ་ཕྱུགས་གསོ་སྐྱོང་བྱས་ནས་བ་ཕྱུགས་ཀྱི་འོ་མ་དེ་ཕྱི་ལོགས་ལ་ཕར་བཙོང་ནས་འོ་མ་རིན་པ་ཕྲན་བུ་ཚུར་འོང་ཡག་གི་ཐབས་ཤེས་འདྲ་པོ་བྱས། དེ་ནས་འདི་ཐུག་པ་འདི་བཟོ་གྲྭ་དེ་བཙུགས་ནས་དེ་གི་ཐོག་ནས་ཁེ་ཕན་འདྲ་པོ་ཕྲན་བུ་ཅིག་འོང་རོགས་བྱས་ན་འཚོ་སྣོན་ཕན་གི་འདུག་ཟེར་བྱས་ནས་མི་ཁ་ཅིག་གིས་ཐུག་པ་བཟོས། དེ་ནས་རིམ་བཞིན་རྒས་གསོ་ཁང་དུ་གསར་ཞུགས་བྱེད་མཁན་མེད་པའི་ཁར། རྒས་གསོ་ཁང་གི་རྒན་རྒོན་ཚོ་ལོ་ནའི་བབ་ཀྱིས་རྣ་བས་དེ་ཙམ་གོ་མི་ཐུབ་པ་དང་། མིག་གིས་མི་མཐོང་བ། རྐང་ལག་བདེ་པོ་མེད་པ་ཆགས་པ་སོགས་ཀྱིས་བ་ཕྱུགས་གསོ་ཉར་སོགས་མཚམས་འཇོག་དགོས་འཁེལ་ཡོད་ནའང་། ཐུག་པ་བཟོ་གྲྭ་འདི་མུ་མཐུད་གཉེར་བཞིན་གནས་ཡོད་པ་དང་། བཟོ་གྲྭ་འདི་ཡི་ནང་གྲོ་ཞིབ་བརྫི་མཁན་དང་ཐུག་པ་འཐག་མཁན། བསིལ་སྐམ་གཏོང་མཁན། ཐུམ་སྒྲིལ་བཟོ་མཁན་བཅས་རྒས་གསོ་ཁང་གི་རྒན་རྒོན་བཅུ་གྲངས་ཙམ་ཡོད་པ་དེ་དག་གིས་དུས་ཆེན་ཁག་འགའ་ཤས་ཕུད། ལོ་འཁོར་མོར་ཐུག་པ་འཐག་གི་ཡོད་པ་དང་། ཐུག་པ་ཆག་པ་རེ་ལ་སྒོར་25་བྱས་ནས་བཙོང་གི་ཡོད་པས། ཉོ་ཚོང་གི་ཐད་དཀའ་ངལ་མེད་པ་མ་ཟད། ཐུག་པ་འཐག་མཁན་གྱི་གླ་ཆ་དང་རྒྱུན་གྲོན་ཡོངས་རྫོགས་ཕུད་པའི་སྒང་ལ། ཟླ་རེ་ཁེ་བཟང་སྒོར་ཁྲི་གཅིག་ལྷག་དེ་ལས་ཁོ་རང་ཐུག་པ་བཟོ་མཁན་མི་དྲུག་བདུན་ཡོད་རེད། དེ་ཚོ་ལ་གླ་ཆ་ཆེན་པོ་ཡོད་མ་རེད་དེ། ཕྲན་བུ་ཕྲན་བུ་ཅིག་གླ་ཆ་ཅིག་སྤྲད་ཀྱི་ཡོད་རེད། དེ་ཚོ་ཚང་མ་ཐུག་པ་གང་ནས་ཕར་སྤུས་ནས་ཟླ་ལ་ཕལ་ཆེར་སྒོར་མོ་ཁྲི་རེ་ཚ་དེ་འདྲ་ཡོང་གི་ཡོད་རེད་ལ། བཟོ་གྲྭ་འདི་ཕྱི་ལོ་1988་ལོ་བོད་ཀྱི་དམག་སྒར་ཨང་22་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཐུན་མོང་བའི་ཐོག་ནས་བཟོ་གྲྭའི་ཁང་པ་གསར་རྒྱག་དང་། ཨ་རིའི་མི་ལ་རས་པ་རོགས་ཚོགས་བརྒྱུད་ཐུག་པ་བཟོ་བྱེད་ཀྱི་འཕྲུལ་ཆས་ཁག་མཁོ་སྒྲུབ་ཀྱིས་ལས་ཀ་དངོས་སུ་འགོ་འཛུགས་བྱེད་ཐུབ་པ་བྱུང་ཡོད་འདུག། ཨ་མི་རི་ཀའི་གི་མི་ལ་ཚོགས་པ་ཟེར་མཁན་དེ་ལ་རོགས་རམ་ཞུས་ནས་མེ་སེན་དེ་རེ་ཉོས་རེད། དེ་རེ་དེ་རེ་ཡར་ཉོས། དེ་ནས་ང་ཚོའི་མི་རྣམས་ཀྱིས་སྔས་མ་དེ་འདྲ་བཟོ་མྱོང་མཁན་རེ་རེ་གཉིས་རེ་འདུག། དེ་གི་མ་རྩ་རྒྱག་དེའི་རོགས་པ་མི་གསར་པ་བཏང་ནས། དེ་ནས་བཟོ་གྲྭ་དེ་ཅིག་ཚུགས་སུ་ཐུག་པ་བཟོས། དེ་འདྲའི་དེ་འདྲའི་ཡར་ཡར་ཡར་རྒྱས་འདྲ་བོ་འགྲོ་རེད། སྤྱིར་བཏང་རྒས་གསོ་ཁང་འདི་དམག་མི་རྒན་རྒོན་ཚོའི་ཆེད་དུ་གསར་རྒྱག་གནང་བ་ཞིག་ཡིན་པ་དང་། ཐོག་མའི་ཆར་དྭངས་བཟོ་རུ་དམག་མི་རྣམས་ལ་དམག་སྒར་ནས་ཐོན་པའི་སྐབས་སུ། དངུལ་དངོས་སོགས་འཁུར་རྒྱུ་མེད་པའི་སྒང་ལ། འདུག་རོགས་དང་བུ་རྒྱུད་སོགས་གང་ཡང་མེད་སྟབས། རྒས་གསོ་ཁང་འདི་ཡི་ནང་དྭངས་བཟོ་རུ་རྒན་རྒོན་124་ཙམ་ཡོད་ཅིང་། འོན་ཀྱང་བར་སྐབས་དམག་སྒར་ཁག་ལ་འགྱུར་ལྡོག་ཆེན་པོ་ཞིག་ཐེབས་པའི་རྐྱེན་གྱིས། དེང་གི་ཆར་རྒས་གསོ་ཁང་འདི་ཡི་ནང་གསར་དུ་བྱུང་མཁན་རྐང་གཅིག་ཀྱང་མེད་པ་དང་། སྔར་གྱི་རྒན་རྒོན་མང་པོ་ཞིག་འདས་གྲོངས་ཕྱིན་པ་བཅས་ལ་བརྟེན། ད་ལྟའི་ཆར་རྒས་གསོ་ཁང་འདི་ཡི་ནང་དུ་རྒན་རྒོན་54་ཙམ་ལས་མེད་ནའང་། འཚོ་བའི་གནས་སྟངས་སོགས་སྔར་ལས་ཡག་རུ་ཕྱིན་ཏེ། དཀའ་ངལ་གང་ཡང་མེད་པ་ཆགས་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།